ཨོ་ཁྱོད་དཔེ་ཁོམ་པ། དེ། Sorry. ཨ་མ་ཨ་མ་ཨ་མ། རྩེད་མོ་ཡིན་དེ། དེ་མོན་ཁྲི་དེ་ངོ་མ་མོན་ཁྲི་མ་རེད་ཨ། ད་ནི། ངོ་མ་མོན་ཁྲི་དེ་རེད་ད། སྒོར་མོ་མོན་ཁྲི། ཁྱོད་སྒོར་མོ་སོག་མ་འོང་སི། ཚང་མ་ལྟོས་དོ་ཨ། ད་ཨེ་མོན་ཁྲི་གལ་ཆེ་བོ་ཨེ་རེད་གོ། ཝ་ཡ་ཝ་ཡ། བརྙན་ལེན་མཁན་དགེ་རྒན་ཡག་པོ་མ་ཨེ་ཐོག་ལ་ལྟོས་དོ་ཨ། ཡོ། ཉོ་མང་གི་ཨ། རྩེད་མོ་ཡིན་ཨ་དེ། སྒོར་མོ་གསར་མ་རེད། སྒོར་མོ་གསར་ལེ། རྩེད་མོ་ཡིན་དེ། ལགས་སེ་ལགས་སེ་ལགས་སེ། ལགས་སེ་ལགས་སེ་ལགས་སེ། ད་ད་ལྟ་ང་ཚོས་གི་ཟེར་ཡོད་རེད་བ། བདེ་སྐྱིད་ཚེ་རིང་གི་མི་གཞན་པ་ཚོ་ལ་ལད་མོ་ཟེར་གི་ལད་མོ་ཡིན་ཟེར། ད་ངེད་ཚོ་གི་ངས་ནི་ངོ་མ་ངོ་མ་མཐོང་མྱོང་ཡོད། ད་ལྷ་སྐྱིད་གི་མཐོང་མྱོང་མི་འདུག་བ། ད་ནི་ང་ཚོས་ཐད་གཏོང་ཁང་གི་གྲོགས་པོ་ཚོས་རིག་མྱོང་ཡོད་མ་རེད། ད་ཅིག་ཡ་ལད་མོ་ཅིག་བྱེད་ད། ད་ངས་ལད་མོ་མ་ཡིན་ལོ་མང་པོ་ར། ཡ་ཡ་བཤད་མ་རེད་བཤད་མ་རེད། ཅི་འདྲ་ཅིག་ཡག་པོ་ཅིག་རེད་རེད་ས་མ་འདྲ་ཡ། བཤད་མ་རེད་བཤད་མ་རེད་ཡ། ད་ངས་ཚོད་ལྟ་བྱེད་ཀྱི་ཨ། ཡོ། རེད་རེད་རེད། དང་པོ་ང་ཚོ་རྒྱ་ལ་སྐད་གྲགས་ཅན་གྱི་གླུ་བ་དང་འཁྲབ་སྟོན་པ་ཟེར་ལིའུ་ཏོ་ཧྭ་ཅིག་ཡོད་ར། ལིའུ་ཏོ་ཧྭ་ཧྭ་ཅིག་སྐད་གྲགས་ཡོད་ར། སྐད་གྲགས་ཡོད་འདྲ་འདྲ་ལ་ངོ་མ། འཛིན་གྲྭ་ཞིག་ཡོད་ན་དུ་འཛིན་གྲྭ་ཞིག་ལ། ཟེར་ལེ་ཡིན། ན་འདི་ཚོ། ད་སྐད་འདྲ་དུ་ཅི་ལྟ། སྤྱིར་བཏང་དེ་ལད་མོ་ཡོད་ར། ཡོ། རེད་རེད། དེ་མ་དེ་རྣམ་པ་དེ་ཅུང་ཙམ་དྲན་དགོས་ད། ཡ་ཡ། དེ་འདྲ་ཡ། 我已开始练习，开始慢慢着急，着急这世界没有你，已经和眼泪说好不哭泣，难道说即时的爱该怎么继续？ 哎。 ངོ་མ་སེང་གེ་འདྲ་འདུག་དེ། དེ་ནས་སྤྱིར་བཏང་དེ་རིང་ཁ་སང་ཆམ་པ་ཕོག་ཆམ་པ་ཕོག་སོང་། རེད་རེད་རེད། ཁ་ཡོད་མ་རེད། དེ་ཡོད་ད་ཆམ་པ་ཕོག་སོང་ཡང་ཅིག་གིས་ཙི་ཙི་མཛེས་འདུག་ར། ཆམ་པ་ཕོག་ས་དེ་ཡོང་གི་ཉོ་དེ་ཁོ་ལ་འདྲ་དུ་ཆོག་ར། ངོ་མ་ཟེར་ལ། ཨོ་ཆམ་པ་ཕོག་སོང་དེ་མིན་ཅིག་ལ་འདྲ་ཆེ་རེད་མྱོང་ཨ། སུ་འདྲ། སུ་འདྲ། 无所谓，谁会爱上谁？无所谓，谁让谁憔悴。 哎， ད་དེ་གོ། 破碎就破碎。 要什么完美？这样吗？ ཡ་སུ་རེད་གོ་དེ། ཁྲེན་ཁུན། ཡང་ཁུན། ཡང་ཁུན། ལགས་སེ་ལགས་སེ་ལགས་སེ། ཡང་ཁུན་དོན་དེ་འདི་འདྲ་ཡི་གོ་རེད་ཟེར་ར། གོམ་པ་དེ་འདི་འདྲ། 无所谓。 རེད་ད་ད་རེད་ད་ད། ལགས་སེ་ལགས་སེ་ལགས་སེ། རྩེད་མོ་ཙམ་ཡིན། ངོ་མ་ཁྱོད་ཀྱི་འདྲ་མོ་འདྲ་མོ་སྦྱོང་དེ། འདྲ་མོ་འདྲ་མོ་སྦྱོང་། རེད་རེད་རེད། རེད་ལྷ་སྐྱིད་ད་ནི། ཁྱོད་ཕ་ཡུལ་གསེར་རྟ་ནས་རེད། རེད། རེད། ཨ་ནི་ཕ་ཡུལ་གྱི་གླུ་ཟེར་ཡོང་དུས་ཁྱོད་རང་ལ་བག་ཆགས་ཟབ་ཤོས་ཡིན་ནའང་འདྲ། ད་བརྗེད་པ་དཀའ་བའི་གི་གླུ་ཅི་འདྲ་འདྲ་གི། སྤྱིར་བཏང་གི་ད་ང་ཅག་གི་ཕ་ཡུལ་ན་ཡང་ནང་གི་དམངས་ཁྲོད་ཀྱི་ལེན་སྟངས་མང་ང་ཟིག་ཡོད་ནི་རེད། དེ་ཆུང་དུས་ཡང་ཅིག་སྒར་གི་ཆ་གི་རང་སེམས་ནང་བག་ཆགས་དེ་མང་ཟིག་བཞག་གི་ད་ཅིག། ལགས་སེ། ལྷག་པར་དུ་ང་ཅག་གི་ཨ་ཡེ་གི་ད་ཅིག་རྒྱུན་དུ་དམངས་གཞས་འདི་ཆ་ཨ་ཙི་ལེན་ནི་རེད། རེད། ད་དེ་རིང་འདི་ནས་ཡང་མང་ཟིག་ནང་གི་བསྡད་ན་ཡང་ཅུང་དུས་ཚོད་དེ་ཡོང་གི་ཅང་རེད་ཀྱི་མ་རེད། ད་དེ་ངས་དེ་རིང་ མི་ཤེས་མི་ཤེས་མི་ཤེས་ར། ང་ཚོས་ཐད་གཏོང་ཁང་ནང་གི་གྲོགས་པོ་ཚོས་མི་ཤེས་ལྷ་ཤེས་སྔ་དྲོ་ཟིག་ཅི་འདན་ཟེར་འདུག་ཡོད་ན་མི་ཤེས་ཡ། ཁ་སང་ཐད་གཏོང་ཡིན་མཁན་གྲོགས་པོ་ཚོས་དེ་ཟེར་ཟེར་ཡ། ཚང་མ་སྐད་ཆ་རྐྱང་རྐྱང་བཤད་ནས་ལབ་མི་གཏོང་འདུག་ཟེར་ཟེར། ཟེར། དེ་གི་དེ་རིང་ང་ཚོ་གླུ་མང་ཙམ་གཏོང་ར། མང་ཙམ་གཏོང་ཨ། ངོ་མ་ཟེར། མང་ཙམ་གཏོང་དགོས་ས་རེད། རེད་རེད་རེད། དེ་གི་ང་ཅག་གི་དེ་རིང་ངས་འདི་ནས་ད་ན་དང་པོ། ཚང་མ་ལ་ད། དྲན་གླུ་ཟེར། དྲན་གླུ། དྲན་གླུ། དྲན་གླུ་ཟེར། ལྷག་པར་དུ་ཅིག་རང་གི་གྲོགས་པོ་ལ་དེ་མོ་ད་དྲན་ཡུན་རིང་མ་ཐུག་དེ་མོ་ཟེར་ནི་ར། དེ་དུས་ད་དྲན་གླུ་ཟེར་དེ་མོ་གི། ཅིག་ཁྱོད་ཚོ་ཕ་ཡུལ་གི་གླུ་དེ་གླུ་རེད། དམངས་གཞས་དེ་མོ་ཟེར་རེད། ཡ་ཡ་ཡ། དང་པོ་ད་ཞུ་གོ་ག་ཅིག་ཉན་བཞག་ར། རེད་རེད་རེད། ཡ། ད་ང་ཚོ་མང་པོ་མི་བཤད་ཅིག་གཏོང་རོགས་གྱིས་ད། རེད་རེད་རེད། ཧེ་གོང་མའི་ཧེ་ཡ་བུ་དེ་ཡ་མགོ་བ་ཞྭ་མ་ནི་མ་ཤི། དུ་མི་རང་ལ་ཞྭ་ལུ་ཡོད་ད་ཁྱོ་བ་ཞྭ་མོ་ཡན་ཆད། ཨ་ལེ། ཧེ་བ་མེ་ཧེ་ཡ་བུ་དེ་ཡ་སྐེ་ཀ་བུ་མ་ནི་མ་ཤི། དུ་མི་རང་ཀ་བུ་ལུ་ཡོད་ད་ཁྱོ་ཀ་བུ་ཉི་ཟླ་ཁ་སྤྲོད། ཨ་ལེ། ཧེ་ཞུ་མེ་ཧེ་ཡ་བུ་དེ་ཡ་རྟ་རྒྱ་ར་མ་ནི་མ་ཤི་ད། དུ་མི་རང་རྒྱ་ར་ལུ་ཡོད་ད་ཁྱོ་རྒྱ་ར་རྒྱ་ཡ་སོག་དཀར། ལགས་སེ་ལགས་སེ་ལགས་སེ། གྲོགས་མོ་ཉན་ཤེས་བ་ངོ་མ། དེ་ངོ་མ་ཅི་ཟེར་དགོས་རེད་གོ། ཕལ་ཆེར་འདི་ས་མཛའ་གཞས་ཀྱི་རྣམ་པ་འདྲ་ཅིག་རེད་ག་ལ། ང་ཚོ་ཧེ་ཁ་ཧེ་པ་ཧེ་མདའ་ནས་འགྲོ་གི་རེད་ཟེར་ར། དེ་ལྟར་སྐད་ཉན་འོང་དུས་ཁྱོད་ཚོ་ཕ་ཡུལ་གྱི་སྐད་ རེད། ཅི་རེད་ཟེར་ཧ་ཚོ་བཞག་གི་འདི་ལ། ཕ་ཡུལ་གྱི་སྐད་རེད་ཟེར་ད། ཕ་ཡུལ་གྱི་སྐད་མ་རེད། མ་རྩ་ནས་ཤེས་ས་མ་ར། དེ་ལས་ཡིན་ང་ཚོ་མནའ་གི་ནང་ཉན་དུས་ཨ་རེད། ཉན་དཀའ་མོ་འདྲ་ཡོད་འདྲ་ཨ་རེད། རེད་ངོ་མ། དེ་འདྲ་ཟ་མ་ད་ལ་ངས་དེ་ཅིང་ཁ་ཐང་འཇོག་ས་དེ་གཏོང་མེད། གཏོང་ཨ་རེད། ཁ་ཁ་ཁ་ཁོན་ཁ་ཁོན་དུ་དོན་ཁ་ཤིན་དུ་ཁ་དེ་མི་དེ་ཁོ་དུ་མ་དུ་ཤི་ཆུ་མ་ཆུ་ཕན་དུ་མ་དུ་ཁ་ཁོ་པ་དུ་ཁོན་ཁ་མི་དེ་མི་དེ་ཏུ་ཏུ་ཆ་ཚོ་མ་ཚ་ན་ཚོ་དགོང་ཚོ་ཚོ་ཟེར་ས་ཚོ་དོ་ཚོ་མ་ཚོ་ཆེ་ཚོ་ཚོ་གར་ཐུ་ཚ་མ་ཚ་ཁ་ཚ་དོང་ཚོ་ཚོ་ཤེ་ཚེ་ཚོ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 ་ནི་ཟེར་སེ་པར་སོང་པར་ར་པར་ང་པར་ཡ་པར་ཡོང་པར་ཁྱོང་པར་དོ་པར་ཛ་པར་ཀ་ཡི་པར་ཁྱོག་པར་ཅོག་པར་ཅག་པར་པར་ལེ་ད་ང་དེ་ད་ག་རེ་མ་ཚ་མ་ཚ་རེ་ལ་རེ་ཚ་རེ་ཚ་ན་ལ་དོང་ཀྱ། སེ་པར་སོང་པར་སོང་པར་ཟེར་ཧ་ཟོ། ཧ་ལས་པ་རེད། ད་འགྲོ་ཁ་འཇུག་པ། ཐད་གཏོང་ར། དེ་ཅུང་ཟད་ཚད་སི་ར་ཡ། ཚོ་ར་ལ་ད་བུ་ཅི་མཐོང་བ་དེ། ཡག་པོ་ཅིག་བསྡད་སོང་ཡག་པོ་ཅིག་བསྡད་སོང་། ལགས་སེ་ལགས་སེ་ལགས་སེ། རེད་དེ་ནི་ང་ཚོས། རེད། བདེ་སྐྱིད་ཚེ་རིང་ཁྱོད་རང་གིས་འདི་འདྲ་མགྱོགས་པ་གཏོང་ཐུབ་ཀྱི་ཅི་འདྲ་བཟོ་གཏོང་ཐུབ་ལ་རེད། སྤྱིར་བཏང་དེ། ཅི་ཟེར་གོ། ཅི་མི་གཅིག་བསམ་དུ་ཅི་ཡོང་ཆུ་ཤོང་ཆ་འདྲ་ལྡན་སོང་ཟེར་མ་རེད་ར། རེད་རེད། ཁོ་ཚོ་ཨ་ཡེ་དེ་དེ་འདྲ་ཡག་པོ་ཅིག་གཏམ་ཅི་འདྲ་གཏོང་ཤེས་ན་བསམ་གྱི་དེ་འདྲ་ཡོད་ར། རེད་རེད་རེད། དེ་ང་རང་གི་ཕལ་ཆེར་འདང་བརྒྱབ་ན་ཕལ་ཆེར་དེ་ཁོ་ཚོ་ཚང་མ་རྒྱ་ནས་ཟེར་གོ་ར་རྒྱ་ལོ་ནས། རེད་རེད་རེད། དེ་ལ་འབད་བརྩོན་ཆེན་པོ་ཡོད་ཀྱི་རེད་བསམ་འདུག་རེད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 ། དོན་དག་ཅི་འདྲ་ཅིག་ཡིན་ན་ང་ཚོ་སྔོན་ལ་མཐོང་དུས་དེ་འདྲ་གཙང་མོ་ཅིག་དེ་འདྲ་ལེན་ཐུབ་བསམ་གྱི་འདྲ་ཡོད་ར། རེད། ཡིན་ན་ཡང་རྒྱབ་ན་སོ་སོ་གི་དེ་རྔུལ་ཆུ་དང་ཡང་ན་སོ་སོ་གི་ཅིག་དཀའ་ལས་དཀའ་ཚེགས་མང་པོ་ཅིག་རྒྱག་འགྲོ་རེད་བསམ་ཚེ། ལགས་སེ་ལགས་སེ། རེད་རེད་རེད། ངོ་མ་རེད། ལྷ་སྐྱིད་གི་ཨ་འདི་རེད། རེད། ཅི་ཟེར་གི་རེད་གོ་ཨ་འདི་རེད་གི་ཟེར་ད། ད་རེས་ཁོ་གཉིས་གི་ཕ་ན་བརྙན་ཐུང་ཕར་ཞིག་གི་གོ། ཁོ་གཉིས་གི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་ཅི་ཟེར་ཤེས་ཤེས། དེ་རིང་ངེད་གཉིས་ཐད་གཏོང་ཁང་ནང་ལ་ཡོད། གལ་སྲིད་ཁྱོད་ཚང་གི་ངེད་གཉིས་གླུ་དབྱངས་གང་དེ་ཉན་སོང་ན་ངེད་གཉིས་ཡི་གེ་བཞག་ཞིག་དུ་ངེད་ཚོ་ཚང་མ་ལ་གླུ་དབྱངས་འབུལ་ལེ་ཡིན་ཟེར། ད་ང་གཉིས་དུས་ཚོད་འདི་ན་བཙལ་འོང་ལེ་རེད་གོ། རེད་རེད། ཐད་གཏོང་ངེད་ཚང་ལ་འདི་ནང་ལ་ཡི་གེ་བཞག་མཁན་མང་པོ་ཅིག་རེད་རེད་རེད། ད་ལྟར། ཅིག་ད་ཐད་གཏོང་ཁང་ནང་ནས་ང་ཚོ་ལ། ཡ། འདི་ནང་ནས་དང་པོ་ཐད་གཏོང་ཁང་ནང་ནས་ཡི་གེ་བཞག་མཁན་ཅི་འདྲ་གི་ཅིག་ལྟ་རུ་བ། ཡ་ཡ། རེད་རེད་རེད། དང་པོ་དེ་ལྷ་སྐྱིད་ལ་བཞག་མི་ཅིག་རེད་འགོ་གོ། རེད། ཡ་ཡ། ར་མི་ལ་ད་རྒྱ་ཡིག་གི་མི་ཅིག་རེད་འགོ། པེ་ཏ་ཏ། པེ་ཏ་ཏ་འཛིན་གོ་གོ། པེ་ཏ་ཏ། ཨོ་ཡ། ཁྱེད་ཀྱི་ཟེར་ན་ཨ་ཙེ་ལྷ་སྐྱིད་ནི་ང་རང་ཆེས་དགའ་སའི་གི་གླུ་མ་ཅིག་ཡིན། དེ་རིང་སང་ཉིན་ད་དཀར་མཛེས་གེ་སར་མཁར་གྲོང་ནང་ནས་ལེ་ཚན་ལེན་འགྲོ་སྲིད་གི། ང་རང་ས་ཆ་དེ་ན་ཡོང་མ་ཐུབ་ན་ཡང་། ལེ་ཚན་འདི་བརྒྱུད་ནས། ཁྱོད་ཀྱི་ཀ་ཁ་ག་ང་ཅ་ཆ་ཅ་ཉ་ཟེར་རྒྱུ་ཅིག་འདི་ལས་ད་ཁྱོད་ཀྱི་དེ་ཟེར་ལེན་ས་རེད། དེ་གླུ་དབྱངས་དེ་ཁྱོད་ཀྱི་བུ་ཕྲུག་ལ་ཅིག་འབུལ་ནས་བུ་ཕྲུག་སློབ་སྦྱོང་ཡར་ཐོན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རོགས་ཟེར་གི། ལགས་སོ་ལགས་སོ། ཡ་ཡ་ཡ་ཡ། ད་ཅི་ལན་རག་གི་ར། ཡ་ར་ལང་ཚོ། ཡ་ལོང་བ་ལན་ལས་དུ་མི་འདུག་ལན་ལས་ཁྱོད་རང་ཤེས། ལགས་སེ། ག་ན། ད་ཡ་ལང་ཚོ་ཡ་ལང་། ཡ་ཡ། ཡ་ལང་ཚོ། ལགས་སེ། རེད། དེ་ནི་དེ་ངས་དེ་རིང་འདི་ནས་ཐད་གཏོང་གི་དེ་ནི་གི་གྲོགས་པོ་ཚང་མ་ལ། གཙོ་བོ་བགྱིས་པའི་དགའ་སྟོན་ཟེར་བ་ནི་ད་ལྟ་གྲོགས་པོ་གི་འོ། ཀ་ཁ་ག་ལ་ཟེར་འོ། ཀ་ཁ་ག་ང་དེ་ནང་ན་བཞག་ཁ། དེ་གི་ད་ཐེངས་གི་གྲོགས་པོ་དེ་གི་གཙོ་ཡིན་ནས་བོད་གངས་ཅན་གི་ད་བྱིས་པ་ཚང་མ་གི་དབྱངས་གསལ་གི་ད་ཅིག་སློབ་སྦྱོང་འདི་ཆ་ག་ཡག་ཧ་ཟིག་ཡོང་ནི་སྨོན་འདུན་གི་ཆེད་དུ། དེ་ངས་འདི་ནས་ཀ་ཁ་ག་ང་གཅིག་འདོན་འདྲི། རེད་རེད་རེད། ད་ཡིན། ཀ་ཁ་ག་ང་ཅ་ཆ་ཅ་ཉ། ཏ་ཐ་ད་ན་པ་ཕ་བ་མ་ཡི། ཙ་ཚ་ཛ་ཝ་ཞ་ཟ་ག་ཧ་ཡ། ར་ལ་ཤ་ས་ཧ། ར་ལ་ཤ་ས་ཧ། ཨ་ཀི་ཀི་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ཀི་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དབྱངས་གསལ་གཉིས་ལ་སྦྱར་བའི་གླུ་འདི། བྱིས་པའི་སེམས་ན་ངག་གི་རྩེ་མོ། རྒན་པོའི་སེམས་ན་སྨྱོན་པའི་ཀུ་ཅོ། དོན་ལ་ཁ་བའི་ལྗོངས་སུ་རྟེན་འབྲེལ། དོན་ལ་ཁ་བའི་ལྗོངས་སུ་རྟེན་འབྲེལ། ཨ་ཀི་ཀི་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ཀི་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། བཀའ་དྲིན་ཆེ། ལགས་སེ། གྲོགས་པོ་ལགས། ལྷ་སྐྱིད་ཀྱིས་ཁྱོད་རང་ལ་ད་ང་ཚོའི་གི་སློབ་བུ་དགའ་བའི། སློབ་བུ་དགྱེས་པའི་དགའ་སྟོན། སློབ་བུ་དགྱེས་པའི་དགའ་སྟོན་ཟེར་བའི་གླུ་དབྱངས་འདི་འབུལ་དུས་ཁྱེད་ད་ལྟ་ཐད་གཏོང་ལ་གཟིགས་ཤིག་ཨེ་ཡོད། ང་འདི་གླུ་དེ་སྤྲོ་མོ་དགའ་ཞིང་གི་གོ་ཆུང་ཆུང་དེ་ཚོ། དེ་རེད། ང་ཚོ་བུ་མོ་ལོ་5་རེད་ཨ། རེད། ཨ་ནི་ཁ་སང་ང་ཚོ་འོང་དུས་ཟེར། ཨ་ཕ་ཁྱོད་ཚོ་གི་སྐུ་མགྲོན་ཅི་འདྲ་ཅི་འདྲ་ཡོད། ཀ་ཁ་ག་ང་སློབ་མཁན་དེ་ཨེ་ཡོད་ཟེར་བཞིན་འདུག་ངོ་མ། རེད་རེད་རེད། ཡོད་རེད་ཟེར་བཞིན་ཡོད། ད་ལྟ་ཁོ་གི་མིང་ཅི་ཞིག་མིང་གི་འདུག་ཡིན་ན་ཡང་འདི་གླུ་དེ་ཧ་གོ་ཚང་མ་གི་ཀ་ཁ་ག་ང་དང་རེད་གོ། ཟེར་ལེ་ཡིན། བྱིས་པ་གི་མྱོང་དགོས་ཅིག་དེ་འདྲ་གི་ཅི་བྱིས་པ་རང་བཞིན་ལྡན་སོང་ཟེར་དེ་འདྲ་གི་གླུ་ཟེར་ལེ་ཡིན། རེད་རེད། ཁ་ནང་འོང་མཁན་དེ་འདྲ་རེད། ཁ་ནང་འོང་བདེ་མོ། ངས་ཁྱེད་ཅག་ཚང་མ་ཅིག་མྱོང་ཐུབ་ཅིག་དེ་འདྲ་རེད། རེད་རེད། ངས་སུ་བུ་མོ་ད་ལོ་4་ནས་ལོ་2་དང་ཟླ་བ་8་རེད་ལེ། ཨ་རེད། ཀ་ཁ་ག་ང་ འདྲ་རེད་ཁ་ནང་བདེ་མོ། ངས་ཁྱེད་ཀྱང་ཚང་མ་ཅིག་མྱོང་ཐུབ་ཅིག་དེ་འདྲ་ རེད། རེད་རེད། ངས་སྐུ་ངོ་ད་ལོ་གཞི་ནས་ལོ་2་དང་ཟླ་བ་8་རེད་ལེ། ཨ་རེད། ཀ་ཁ་ག་ང་ཚང་མ་མགོ་འདམ་སེ་འདི་ལ་ད་འདི། ཨ་རེད། སྒྲ་སྙན་འདྲ་བྱས་ཁ་ཨ་འདི་ཤེས་ཧ་ཟ། ཀ་ཁ་ག་ང་ཟེར། ངོ་བོ་ཚང་མ་ལེན་རེད་རེད། དེ་སྔ་འདྲ་ང་ཚོ་ཞི་ལུ་མང་པོ་ཡོད་ར། རེད་རེད་རེད། ད་དེ་རིང་ཁ་སང་ཞི་ལུ་ཅུང་ཙམ་འོང་དེ་འདྲ་འདྲ་རྒྱ་ཆེ་མོ་ཅིག་ཆགས་མ་ཐུབ་དུས་ཡང་བྱིས་པ་ཚོ་ལ་ ཉན་རྒྱུ་ཉུང་ཉུང་ཉན་རྒྱུ་གི་ཉུང་ཉུང་འདྲ་འཛུགས་གི་རེད། རེད་རེད། རེད་རེད། ད་ང་ཚོའི་གི་འཚོ་བའི་གི་དེ་རྒྱུན་ལྡན་ནང་ནས་བྱིས་པ་ལ་ཅུང་དེ་འདྲ་མཐོང་ཆེན་གྱི་ད་ང་ཚོ་གི་མཐོང་ཆེན་ཟེར་གྱི་དེ་ཡང་ཅིག་ཁྱོད་ཅི་དགོས་ན་ངས་ཡིན། ཁྱོད་ཟ་མ་ཅི་དགོས་ན་རྩེད་མོ་རྩེ་ཅི་དགོས་ན་དེ་མཐོང་ཆེན་མ་ར། རེད་རེད། མཐོང་ཆེན་དེ་ཁོ་རང་ལ་བརྩི་བཀུར་ཡོད་དགོས་ར། རེད་རེད། དེ་ང་ཚོ་ཡིན་ན་སྤྱིར་བཏང་ནམ་རྒྱུན་དེ་ལྟ་བུ་གི་ད་བྱིས་པ་ལ་བརྩི་བཀུར་ཡོད་པའི་གི་དེ་འདྲ་ངོ་མ། རྗེས་མ་ཁྱོད་རང་གི་ཞི་ལུ་མང་པོ་ལེན་ཤོག་ཨོ་ཡ་ཨོ་ཡ། དེ་འདྲ་རེད། བྱིས་པ་ཚོ་ལ་ཅིག་ཕན་ཐོགས་ཆེན་པོ་ཡོད་ས་རེད་ཡ། ངོ་མ་རེད། ད་རང་གི་དྲིན་ཆེན་ཕ་མ་མ་བཟོ་པ་དེ་བྱིས་པ་ཚོ་ལ་དགོས་མཁོ་དེ་འདྲའི་ཁ་ཚ་དགོས་གཏུགས་དགོས་མཁོ་ཨེ་ཡོད་ངོ་མ་མ་ཤེས་འདུག་གོ། ད་ལྟ་འདྲ་བྱས་ན་ཁོ་ཚོ་ལ་གླུ་ཅིག་ལེན་གི་འདུག་བསམ་བློ་ར་ཅིག་གཏོང་ནི་མི་སྲིད། དཔེ་ལ་ཡག་མོ་ཁོ་ཚོ་ལ་འཚམ་པའི་གི་ཟེར་ཡིན་གོ་ཡག་མོ་ཅིག་ལེན་གྱི་མ་ར་དེ་ལ། ཁོ་ཚོ་ལོ་དང་འཚམ་དགོས་ར། རེད། རེད་ཡ་ཅེ་ད་ཡོང་བདེ་སྐྱིད་ཚེ་རིང་གི་བདེ་སྐྱིད་ཚེ་རིང་གི་ད་རེས་གཏོང་ཟེར་ཟེར་ཚར་རེད་ལ། ཟེར་ཚར་རེད། ད་དྲ་གྲོགས་ཚོ་གི་ཡོང་འབད་ཤིང་གི་གོ་འདི་ནང་། ཡོང་ཅིག་ དྲ་གྲོགས་ཚོ་གི་དེ་ཡ་ཨ་ན་ལ། ད་ཡ་པད་མ་སེང་གེ་དེ། པད་མ་སེང་གེ་ཅིང་གི། པད་མ་སེང་གེ་དེ་གི་ལྕགས་ཕུར་ལས་རོགས་ཟེར་གི་འདུག་ད་ལྕགས་ཕུར་ང་ཚོ་ཅིག་ལས་ཚར་རེད་ལ། དེ་ནས་ཀརྨ་དབང་འདུས་ཟེར་མཁན་ཅིག་གི་དེ་གི། ད་ཁྱོད་རང་གི་འགྲོ་ཁྲིད་དེ་ཉན་འོང་དུས། ད་རང་གི་དེ་ནས་ཡིད་སེམས་དེ་དབང་མེད་དུ་དེ་ནས་འབྲོག་པ་གི་ས་ཆ་ལ་བཙལ་འགྲོ་དུ་ཟེར། དེ་ཁོ་སྤྲོ་མོ་རྩྭ་ཐང་ལ་བཙལ་འགྲོ་དུ་ཟེར། དེ་ན་ཁོ་དེ་ལ་གླུ་དེ་ལ་སྤྲོ་མོ་ཅིག་དགའ། དེ་ནས་ཐད་གཏོང་ཁོ་ན་ལ་ཁྱེད་ཀྱི་འགྲོ་ཁྲིད་ཟེར་ཅིག་གླུ་ཡོང་དེ་ཅིག་འབུལ་རོགས་གྱིས་ཟེར། རེད། ད་གཏོང་རེད་གྲོགས་པོ་སུ་ཟེར། གྲོགས་པོ་དཀར་ངེད་ཀྱི་ལྟ་བ། པད་མ་ཟེར་ཀརྨ་བསྟན་འཛིན་ཟེར། ཀརྨ་བསྟན་འཛིན། ཀརྨ་བསྟན་འཛིན། འོ་ཡ་འོ་ཡ། ཨ་ཡ། ད་གྲོགས་པོ་ཀརྨ་བསྟན་འཛིན་ལགས། དེ་ཁྱེད་རང་གིས་ང་ལ་ནམ་རྒྱུན་རྒྱབ་སྐྱོར་དང་ཐུགས་ཁུར་ཐོག་མ་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་ད་དེ་རིང་གཉིས་པ་ཡག་པོ་ཅིག་རེད་ཡོད་མ་རེད། ཡིན་ན་ཡང་ཁྱེད་རང་རེ་བ་སྐོང་ཆེད། རེད། ང་ལ་ཡང་འདུན་པ་ལེན་ཡིན་ཨ། ཡོ། ཡ་ཡ། ང་ནི་འགྲོ་ཁྲིད་ཞུས་ཏེ། རྩྭ་ཐང་གི་འགྲོ་ཁྲིད་ཞུས་ཡིན། ང་ནི་འགྲོ་ཁྲིད་ཞུས་ཏེ། མཐོ་སྒང་གི་འགྲོ་ཁྲིད་ཞུས་ཡིན། དྲན་པ་ལེབ་མོ་ཆུ་སི་རེད་ཤག་རི་དང་གཙང་བོ་རྒྱ་མཚོ་བརྒལ་དུས། གངས་ལ་ཡོད་པའི་བྱིས་སྒྲོ་དཀར་པོ། འཇིག་རྟེན་མི་ཡུལ་ལུང་པ་འཕུར་ཡོད། སོ་ཡ་རེ་ལོ། ང་གངས་འདི་ནས་ཅི་བྱ། ང་གངས་འདི་ནས་ཅི་འགྲོ། ལྷ་གངས་འདི་ལ་ལོག་ཡོང་། སོ་ཡ་རེ་ལོ། ང་གངས་འདི་ནས་ཅི་བྱ། ང་གངས་འདི་ནས་ཅི་འགྲོ། ལྷ་གངས་འདི་ལ་ལོག་ཡོང་། ལྷ་གངས་འདི་ལ་ལོག་ཡོང་། བཀྲ་ཤིས་བདེ་ལེགས། ལགས་སེ། ཐུགས་རྗེ་ཆེ། ད་ང་ཚོའི་ཐད་གཏོང་ཁང་ནས་ད་ལྟ་ཕལ་ཆེར་གྲོགས་པོ་དེ་གཟིགས་འདུག་ཤེས་ཀྱི་རེད་བསམ་འདུག་རེད། བདེ་སྐྱིད་ཚེ་རིང་གི་འགྲོ་ཁྲིད་ཁྱེད་རང་ལ་ཕུལ་ཚར་ཐིག་གོ། བདེ་ལེགས། ཁྱེད་རང་བློ་ལ་བབས་ཡོད་མི་ཤེས། རེད། ང་རང་ཡིན་འདི་ལ་སྤྲོ་མོ་དགའ་ངོ་མ། རེད་རེད་རེད་རེད། ཧ་ལས་པ་ཡག་མོ་ཅིག་རེད། དེ་ནས་ད་རེས་ཨུ་ཇི་ཆུང་དུས་འདྲ་བྱས་ན། ཁ་ཟས་དྲང་མོ་ཅིག་བཞག་རྒྱུ་རེད་ལེ། རེད། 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 དེ་ནས་ད་ནང་ལ་ཁྱེད་གཉིས་ཀྱི་ཡང་ང་ཚོའི་གི་བརྙན་འཕྲིན་འདི་ད་ལྟ་ཐད་གཏོང་ཁང་གི་གྲོགས་པོ་ཚང་མ་ལ་ཁ་ཅིག་བཞག་ཡ་རེད་གོ། རེད། ཡ་ཡ་ཡ། དེ་ནས་ད་ལྟ་ཕལ་ཆེར་ཁོ་ཚང་གི་ཁ་ཨེ་ཡོད་མི་ཡོད་མི་ཤེས། ཕལ་ཆེར་ལན་མང་པོ་ཞིག་སྤྲད་ཡོད་ཀྱི་རེད། རེད། དེ་ནས་འུ་ཚོ་དང་པོ་ཁོ་གཉིས་ཀྱི་ཁ་དེ་ལ། རེད། ཅིག་ལྟ་ཞིག་ཁ་ཅི་བཞག་ཡ། ཁ་བཞག་མཁན་དེ་སུ་རེད། ང་ཚོ་ཅིག་ལྟ་དོ། ཁོ་གཉིས་ཀྱི་ཁ་བཞག་ཡ་ཞིག་དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་འཆམ་ལ་ལོག་རེད། གྲོགས་པོ་རྣམ་པ། དེ་རིང་འདི་ནས་ང་གཉིས་ཀྱིས་ཁྱེད་རྣམ་པ་ལ་ཁ་ཚིག་གྲ་སྒྲིག་ཡོད། ཚང་མས་ཨེ་ཁ་གི་ལྟོས་ཨ། རེད། བཞེངས་ན་དཔར་བ་གང་། མངགས་ན་ཁང་པ་གང་། ཅི་ཁེ། ཅི་ཁེ། གཏོང་ན་ཁང་པ་གང་། འོ་ཡ། ཅི་ཁེ། ཅི་ཁེ། ད་དེ་ཨ་ཁེ་གི་ལན་ཚང་མ་ང་ས་འོང་ཚར་ལེ་རེད། ལན་ཁྱོད་ས་འོང་ཚར་ར། ཚང་མ་ཨ་ན་འོང་ཚར་ལེ་རེད། རྒྱ་ཐོ་ཞིག་ཨིན་གི་ལན་འདྲ་ཟིག་ལན་མང་པོ་ཅིག་སྐར་མ་གྲངས་མང་པོ་གི། ལ་རེད། ལྷ་གི། ཡ་ད་དེ་ནང་ནས་ཅི་མགོ་མ་ཅིག་ཕ་ཅི་ཤི་ར། རེད་མེད་ཚོ་ཅི་ཤི་ད། རེད་མེད་ཅི། ཨ་ཡ་རེད་མེད་ཚོ་ཅི་ཤི། རེད་མེད་མི་ཅིག་གི་ཅི་ཟེར་ན་ཧ་གོ། མི་རེད་ཟེར་གི་མི། མི། མི། བཟོ་ནི་པ་ར་གོང་གཏོང་ནི་ཁང་པ་གང་ཁང་པ་གང་། མ་རེད། བཟོ་ནི་པ་ར་གོང་མི་པ་ར་གོང་ན་ཅི་ཁ་ཆེ་ད་རེད་ཟེར་ལེ། འདི་ཚུར་ལེན་མ་ཐག་ནོ་དྲང་མོ་དྲང་། ངོ་མ་དེ་འདྲ་ཟེར་མི་མང་པོ་འགའ། ཨ་ནི་ཁ་ཤས་ཀྱིས་ཟེར་ན། ཨོ་ཡ། ཁ་ཤས་ཀྱིས་ཟེར་ན་རེད་མེད་མི་གི་ད་ར་མེ་རེད་ཟེར་མོ་འགའ། མེ། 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 ད་ང་མེ་ཕུང་འདྲ་ཡིན་ན་ད་བཟུང་ཐུབ་མ་ར། རེད་རེད། རེད་རེད། དེ་མེད་མཁན་གྱིས་ཅི་ཟེར་ཧ་ཤེས། ད་ར་དེ་ནོ་ཅི་ཟེར། ཁ་དབུགས། ཁ་དབུགས། མི་འཁྲུད་ཤེས་མཁན་ཅིག་ཡིན་ས་རེད། དེ་ད་ལྟ་ངས་མི་འཁྲུད་ཕ་ཅི། ཐོ་བཞག་ཟེར་ཟེར། རེད། ད་དེ་རིང་འདྲ་ཞིག་ནི་ང་ཚོའི་འདི་ནང་ནས་ཁས་ལེན་འབྲི་ཡིན་མཁན་གི་མི་ལྔ་དང་ལེན་གོ། དེ། སྤྱིར་བཏང་ད་ལྟ་ངས་མི་འཁྲུད་ཚོ་བརྗེད་སོང་ཟེར། ཅི་བརྗེད་སོང་། ང་མི་འཁྲུད་དེ་མེད་ཅི་ཡོད་རེད་གོ། རེད། ཡ་ཡ། དེ་བརྗེད་སོང་ད་ནི། དེ་ད་ལྟ་མི་འཁྲུད་དང་པོ་དེ་ཐོག་ལ་བསམ་བློ་གཏོང་ཆེ། འདི་བརྗེད་སོང་། དེ་བརྗེད་སོང་། ཡ། འདི་ཡང་མང་པོ་ཅིག་བཙལ་མ་མྱོང་ཨ། ཡ། ཡོང་ཟེར་སྒོར་མོ་ས་ལ་འདི་བཟོ་འཇོག་མ། ཡོང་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 ། ཕུ། ཨོ། ཅི་འདྲ་བཟོ་འཇོག་ཅི་འདྲ་བཟོ་འཇོག་ཅི། ཅི་འདྲ་བཟོ་འཇོག་ཅི། ཅི་འདྲ་བཟོ་ཞིག་མ་ཤེས། བཀྲ་ཤིས་བདེ་ལེགས། ཨོ་ཡ། ཐུགས་རྗེ་ཆེ། དངོས་གནས་ཟེར་གི་དང་། འདི་ཤ་ཚ་མོ་འདྲ་བཟོ་འཇོག་ཅི་ཡ། ལགས་སེ། བཀའ་དྲིན་ཆེ། ཡ་དེ་ཡོང་ང་ཁྱོད་ཚོ་ང་ལ་ཡིད་སྨོན་ཨེ་བྱེད། རེད། ཡ་ཁྱོད་རང་ལོ་10། རང་ལོ་10་ཡིན་གོ། ད་ང་ ད་རྗེས་མ་ང་ཞིག་བཙལ་རོགས་ཡ། ཡོ་ཡོ་ཡོ། རེད། ད་ད་ལྟ་ང་ཚོའི་འདི་ནས་འདྲ་ཞིག་ནི་ཁས་ལེན་འབྲི་ཡིན་མཁན་གི་མི་ལྔ་ཡ་བདམས་ནས་ཁྱོད་ལ་ཅི་ཅི་ཁོ་ཚོ་སྤྲད་རྒྱུ་དེ་ལས། རེད། དང་པོ་ཁས་ལེན་འབྲི་ཡིན་མཁན་མི་ལྔ་དེ་སེང་ཡིན་ཅི་ད་ཨ། རེད་རེད། ཁོ་ཚོ་ནང་ལ་བྱམས་པ་ཟླ་བ་ཟེར་གྱི་ཅིག་གི། བྱམས་པ་ཟླ་བ་རེད། ཁྱོད་ཀྱི་ཟེར་ནས་ད་འདི་སྒྲོལ་མེ་རེད་ཟེར་གི་རེད་བ། སྒྲོལ་མེ་རེད་བ། ཁྱོད་ཀྱི་འདི་རེད་ཅིག་གི། ཨ་ནི་དེའི་ནང་ལ་ད་རེས་ཅིག་གི་དུས་འདི་ས་ད་མང་ཆེ་ནས། ཨ་ཁུ་ལ་ཟེར་གྱི་ཅིག་གི། ཨ་ཁུ་ལ། ཕལ་ཆེར་རྒྱ་རོང་པ་ཅིག་ཡིན་ས་མ་རེད། རྒྱ་རོང་བ། ཨ་ཁུ་ལ་ཡིན་ས་རེད། ཨ་ཁུ་ལ་ཟེར་གྱི་ཅིག་གི་དེ་གོ། མཆོད་མེ་རེད་ཟེར་གི། ཁྱེད་གཉིས་ཀ་འགྲིག་གི། དེ་མེད་མི་ཅིག་དེ་ཨ་ན་ཅིག་གི་ཨ་ན་ཅིག་གི་ཏོ་ཨ་ན་ཅིག་གི། ཨ་ཁུ་ལ། ཀརྨ་ཆོས་ཀྱི་རྒྱལ་མཚན་ཟེར་གྱི་ཅིག་གི། ཀརྨ་ཆོས་ཀྱི་རྒྱལ་མཚན། ཨོ་ཡ། མྱིང་ཆེན་པོ་ཅིག་བཏང་གི་ལེ། ཁོ་གི་ལ་རེད་གི། ཨ་ནི་དེ་རེད་མི་ད་རེ་ཡོད་མི་ཅིག་འདྲ་ཅིག་ནི། གེ་སང་ལའོ་ཡེ་ཟེར་མི་ཅིག་བདེ་སྐྱིད་ལའོ་ཡེ་ཟེར་མི་གོ་ཁོ། ཁོ་རེད་གི་ལེ། དེ་མེད་མི་ཅིག་འདྲ་ཅིག་ཡིན་ན་པད་མ་ཟེར་གྱི་ཅིག་གི། པད་མ། ད་ང་རེད་དེ་ལེ། ཨོ་རེད། ད་ད་རེས་གི་འདི་སྐལ་བཟང་ཟླ་བ་ཨ་ཟེར་གོ། རེད། སྐལ་བཟང་ཟླ་བ་དང་ཨ་ཁུ་ལ་ལ་སོགས་པ་གི་ད་ང་ཚོ་མི་མགོ་ལྔ་ཡོད་དེ་ལེ། རེད། མི་མགོ་ལྔ། ཁས་ལེན་འགྲིག་སོང་མཁན་གི་མི་མགོ་ལྔ་ཡོད་རེད། ད་རྣམ་པ་ཚོ་གི་དེ་ནི་ང་ཚོ་ཐད་གཏོང་ཁང་ནས་ཁྱོད་ཚང་གི་འབྲེལ་གཏུག་ཁ་པར་དེ་ང་ཚོ་གི་ཐད་གཏོང་ཁང་ནང་བཞག་རོགས་གྱིས་དང་། དེ་ནི་ང་ཚོ་གི་བདེ་བདེ་རྩྭ་ཐང་གི་ཐོན་རྫས་དེ་རྣམ་པ་ཚོ་ལ་ལེགས་སྐྱེས་འབུལ་རྒྱུ་ཡིན། ལགས་སེ་ལགས་སེ། རེད་རེད་རེད། ཏག་ཏག་རེད། ཟེར་ལེ། དེ་ནས་ད་འདྲ་བྱས་ན་དེ་རིང་ང་གཉིས་ཐད་གཏོང་ཁང་ལ་ལྷ་སྐྱིད་དང་ང་ཚོའི་བདེ་སྐྱིད་ཚེ་རིང་མ་ཚད། ད་རུང་དཀར་མཛེས་གི་ས་ཆ་ནས་མི་ས་གི་སྐུ་མགྲོན་ཅིག་གདན་འདྲེན་བྱས་ར། ཨ་རེད། ཡོད། ཨོ་རེད། ཨོ་ཡ། ཏག་ཏག་རེད། རེད། སྐུ་སྟེགས་ཀྱི་ཞུ་ལ། ཨོ་ཡ། རེད་རེད་རེད། ད་སུ་ཕེབས་འོང་རྒྱུ། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ད་སུ་སུ་འོང་རེད་རེད་རེད། ངོ་མ་ད་ངེད་ཀྱི་ཆུང་ཆུང་ཀུན་ནས་དཀར་མཛེས་ལ་དཀར་མཛེས་ཀྱི་ཞབས་བྲོ་ཅིག་ཡོད་རེད་གོ། རྫོང་གཞས་ཅིག་དེ་གི་སྔོན་དེ་ན་ལ་དེ་ནས་གླུ་ལེན་གྱི་ཡོད་ད་ནོ་དེ་ཁྱོད་གོ་མྱོང་། གོ་མྱོང་མྱོང་ཡ། སྤྲང་བོ་གོ་མྱོང་། སྐད་སྙན་པོ་སྤྲང་བོ་ཡོད་རེད། རྒན་བྱམས་པ་གི་ཚིག་སྙན་པོ་ཞིག་བཤད། དེ་གི་གླུ་སྙན་པོ་ཅིག་ལེན། རེད། ངོ་མ་ཁོ་འདྲ་བྱས་ན་ད་ལྟ་དཀར་མཛེས་གི་ལ་གླུའི་རྒྱལ་པོ་ཟེར། ལ་གླུའི་མཁན་པོ་ཟེར་ན་ལ་གླུའི་རྒྱལ་པོ་ཟེར་ན་ད་ཁོ་རང་དེའུ་མིང་ཡིན་ལེ་རེད། ཨ་ལེ་ཨ་ལེ་ལེ། ཡ་དེ་འདྲ་ཞིག་རེད་བ། རེད་རེད་རེད། ཡ་ཁོང་ཕལ་ཆེར་ཧ་གོ་ཞུ་ངེས། ས་རེད། ཕལ་ཆེར་ཧ་གོ་ཞུ་ངེས་ནི། ཆི་ཟེར་ར་གོ་ལོ། ལོ་བཀྲ་ཤིས། ལོ་བཀྲ་ཤིས་ཟེར་ར། ལགས་སེ་ལགས་སེ་ལགས་སེ། ཨ་ནི་མཚམས་འདི་ནས་ང་ཚོའི་དཀར་མཛེས་ས་གནས་ཀྱི་ལ་གླུའི་རྒྱལ་པོ་ལོ་བཀྲ་ཤིས་ཡ་གདན་འདྲེན་ཞུ་ར་བ། ཡོ། ལོ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཕེབས་འོང་རེད་ལོ། བཀྲ་ཤིས་བདེ་ལེགས། ཨོ་རྒན་བཀྲ་ཤིས་བདེ་ལེགས། ཡོ་ཡོ་ཡོ་ཚེ་རིང་། རྒན་ཕ་ན་རེད་སོ། ཡོ་ཡོ་ཡོ། རྒན་ཨ་ན་ཡོ་ཅེ། ཡོ་རྒན། རྒན་ལ་ཇ་གོང་ལོ། ཀ་ཞུ་གི། ཀ་བ་ཞུ། ཡ་ཡ་ཡ། ཇི་ལྟ་ཡི་རིགས་ཀྱི་ཅེ། ཕ་ལི་ཀོ་ཞ་གི་ཅན། ཤེས་རིག་སྐད་རྒྱལ་གྱི་རྒྱ་བཟང་། རྒན་ཤེས་རིག་ད་ངོ་དང་པོ་ཤེས་རིག་ཅིག་ལྟ་ཡོང་། དང་པོ་ཤེས་རིག་དེ་ཅིག་ལྟ། སང་ཉིན་བདེ་སྐྱིད་ཚེ་རིང་ལ་བཙོང་བཞག་རོགས། རེད་དེ་ངས་ཡང་ན་སོང་ལ་རོགས་གོ། རྒན་ལགས་དེ་གཟའ་དེ་ལྟ་སང་ཉིན་ང་གཉིས་དེ་ལེ་ཚན་ཞོག་ཚར་ཚོང་ཡོང་མི་ཞིག་རྒྱག་རེད་རེད་རེད། འདི་གཟི་དེ་ལ་ཁྲི་140་ཡ་མ་ཚུད། ལ། རེད། དེ་ནི་མི་ང་། ལགས་སེ་དེ་ནི་ཁྱོད་རང་བཙོང་བཞག་ར། ཟེར་ལེ་ཟེར་ལེ། རེད་ད་ངོ་མ། བདེ་སྐྱིད་ཚེ་རིང་དང་ལྷ་སྐྱིད་གཉིས་རེད་རྒན་ལགས། ལགས་སོ། ཨ་ནི་རྒན་ལགས་ལ་རྒན་བློ་བཀྲ་ཤིས་ཟེར་རེད། ལགས་སོ། དཀར་མཛེས་ལ་ངོ་མ་ཁོ་རེ་ད་ད་ལན་གི་ནོ་ཨོ་དང་པོ་གཉིས་པ་ག་འདྲ་བརྩི་གི་ལ་རེད། རེད་རེད་རེད་ཟེར་ལེ། རྒན་བློ་བཀྲ་ཤིས་དེ་སྔ་ངས་གོ་མྱོང་ཡོད་ཟེར། ཨ་རེད། ང་གོ་མྱོང་ཡོད་ཟེར། ཨ་ཡ་ཨོ་ཡ། ད་དེ་རིང་ནམ་རྒྱུན། ངེད་གཉིས། ཁྱེད་ཀྱི་ད་རུ་རྣམ་ཐར་ཡང་ཡག་མོ་གཏོང་ལོ་རེད་གོ། རེད་ལེ། ཨ་ཅེ་ལྷ་མོ་ར། ངས་ཨ་ཅེ་ལྷ་མོ་དེ་མང་པོ་གོ་མྱོང་ཡོད་རེད། ལགས་སེ་ལགས་སེ། ངོ་མ་ཧ་ལས་པ་རེད། ཁ་སང་རྒན་བྱམས་པ་ཟེར་གི་འདུག་གོ་མྱོང་ཡོད་ཟེར། རེད་རེད་རེད་རེད། རྣམ་ཐར་རེད་ལག་གི་རེད་རེད། ཨོ་རེད་རེད། དེ་ནི་དེ་ཁ་ལ་ངི་ཅིག་གི་ཕི་ཚི་ལ་དེ་རྫ་ག་རུང་གུ་མོང་རྫ་ག་ར། གུ་མོང་། རེད་རེད་རེད། ཨོ་དེ་འོ་ཡོད་རེད། རེད། ཝ་ཡ་ཝ་ཡ་ཝ་ཡ། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་མང་པོ་ཅིག་གི་གི་སི་ལྟད་མོ་ལྟ་འདི་ཡོད་རེད་གོ། ལགས་སོ་ལགས་སོ། ཐོག་མ་ཁོ་ཚོ་ལ་གི་ཁྱོད་ཀྱི་གླུ་སི་འདྲ་གྲངས་ཅིག་ཅིག་གཏོང་ཐུབ། ཟེར་ལེ། ཨོ་ཡ། ར། དང་པོ་ལ། ཁྱོད་ར་ཕ་ཕ་ན་གི་ཨ་འདི་ཟི་ཟ་ཟི་ཨ། ཨ་འདི་ཟ་ཕི་ཅི་ཨ་ཡི། ཨོ་ཡ་མ་ཟེར་རེད། དང་པོ་ལ་ག་ཟེ་འདྲེ་ཤི། གི་སི་ལྟད་མོ་ལྟ་འདི་ཡོད་རེད་གོ། ལགས་སོ་ལགས་སོ། ཐོག་མ་ཁོ་ཚོ་ལ་གི་ཁྱོད་གི་ལ་སི་འདྲ་གྲོགས་ཅིག་གཏོང་ཐུབ། ཨོ་ཡ། ར། དང་པོ་ལ། ཁྱོད་ར་ཕ་ཕ་ན་གི་ཨ་འདི་ཟི་ཟ་ཟི་ཨ། ཨ་འདི་ཟ་ཕི་ཅི་ཨ་ཡི། ཨོ་ཡ་མ་ཟེར་རེད། དང་པོ་ལ་ག་ཟེ་འདྲེ་ཤི། ལ་ཤི་གོ་འོང་གི་ངོ་མ་རྫོང་གཞས་གི་ངས་ལ་ཅི་ཡེ་ལེ་ས་དེ་འདྲ་ཟེར་གོ། ལ་ཅི་ཡེ་ལེ་དེ་ལ་དེ་ཅི་ལེན་ཤོག་ཨོ་ཡ། ཨོ་དེ་དེ་འདྲ་ཉེ་མོ་ཡེ། རེད་རེད་ཡོང་། ཨོ་ཡ། ད་ནི་ངའི་ག་ན་ལ་ངི་ཅིག་གང་ཟི་ལུས་པའི་ག་རེད། རེད། ད་ཁུ་རུ་གི་མི་རིགས་ཀྱི་ཁྱད་ཆོས་དང་ལྡན་པའི་གི་གླུ་ངག་རེད། རེད། དེ་ནི་དེ་ལ་ངས་ས་ཞི་པོ་རྐང་འཛིན་ལུས་པ་རེད། ནས་ཨ་འདྲ་གུ་རུ་པུས་པུས་རེད་རེད། དེ་ངས་རྩིས་འདེད་རེད། རེད་རེད་རེད། ཚིག་སྙན་པོ་རེད་ངོ་མ། ཨོ་ཡ། ད་ང་ཡང་ལུས་བཞག་རོགས། རེད་ཡ་ལུས་རེད་ཡ་ལུས་བཞག་དེ་ག་ད། ད་ཙི་པོ་ཅིག་བྱས་ནས་ཡ་མ་ལོག་ན་ཡོད་འཕྲོ་ལ་རེད་ཨ་རེད། ཨོ་མ་ཟད་ང་མི་འདུག་ཨ་ལ་འདི་ལོག་ན་གི་མ་འགའ། ཨོ་ཡ་ཨོ་ཡ། རེད་ན་བུ་གེ། ཨོ་ཡ། ནོར་རྒྱས་ངེད་གཉིས་ག་འཛིན་ནི་རེད། རེད་རེད་རེད། ད་གླུ་ཡག་མོ་ཅིག་བྱུང་སོང་ཞུ་དུ་ཨ་སི་ཅི་ཉན་ཚར་དེ་གླུ་དེ་ནི་མ་རྩ་ནས་ཡ་སྐྱོ་ཐུབ་ས་མ་རེད་ལ། སྐྱོ་ཐུབ་ས་མང་གི་བ་ཅི་ན་ང་གཉིས་འདན་ཐོ་རྒྱུ་ཨ་རེད། འདན་ཐོ་ལ་རེད། ཐོ་རྒྱུ་རེད། ཐོ་ལ་རེད་ཐོ་ལ་རེད་འདན་ཐོ་ལ་རེད། ཅི་ན་ན་དང་པོ་ཅི་ན་ན་ཅག་གི། ཁྱོད་རང་ངོ་བྱུང་ཤོག་ངས་ལ་ཚིག་བྱུང་། ང་གཉིས་མང་པོ་བཟོ་ཤོག་ཟེར་ཡ་མ་རོ། ལགས་སོ་ལགས་སོ་དགེ་ད་ཨ་ཡེ་ཅི་བྱུང་སོང་ཡ་ཁྱོད་རང་ཅི་འདན་ད་ཁོ་ལ་དང་པོ་ཅི་འདན་ཅི་བྱ། ཨོ་རེད་རེད། ང་སྙོམས་པོ་ཡ། ཡ་དགེ་སྙོམས་པོ་ཚིག་ཅི་འདི་འདན་རོ་ཨ། དང་པོ་མགོ་ཆུ་ཚུར་ར་གི་ཅི་འདྲ་ཡི་ཐུ་བ། ལགས་སོ་ལགས་སོ། ད་བུ་དེ། ལགས་སོ་ལགས་སོ། ཤེས་མ་ཤེས་ལ། ཡ་ཡ། ཡ་ཡ་ཡ། ད་རེད་གོ། ལགས་སོ་གེ་ད། ལགས་སོ་གེ། ངེད་གཉིས་ཀྱི་རེད་ས་མ་རེད་གེ། དེ་ནས་འདི་རྒན་འདྲ་ཅིག་ནི་ད་གླུ་ཡག་མོ་ལེན་པ་མ་ཚད་ཨ་ཅེ་ལྷ་མོ་ཡག་མོ་གཏོང་ལ་རེད་གོ། ལགས་སོ་ལགས་སོ། ད་དེ་རིང་ང་ཚོའི་ཐད་གཏོང་ཁང་གི་གོ་སྐབས་འདི་དུ་བསྟན་ནས་རྒན་གི་ཨ་ཅེ་ལྷ་མོ་ཐུང་ཐུང་ཅིག་རེད་རེད་རེད། ཁོ་གཉིས་ཅིག་སྦྱོང་ཅིག་རེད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 ། བཀའ་དྲིན་ལགས་སོ་ལགས་སོ། དེ་ནས་ཨ་ན་ངེད་གི་ཨ་ན་རྣམ་ཐར་གཏོང་གི་འདི་ལ་དེ་ནས་ཨ་འདི་རྒན་ཅིག་གི་དེ་ལ་ངི་ཅིག་ཟིན་ཡོད་རེད། ཡ་ཡ་ཡ་གི། འཇུ་རོགས་བྱེད་རོགས་རེད། ཨོ་ཡ། རེད་རེད་རེད། དེ་ལ་ངི་ཅིག་ཡོད། ཤི་མི་ཤི་མི་ཤི་མི། འཇུ་ཤི་ཤི་ནི་འཇུ་ག་དུ་མེད་གི། ཤི་བཟོ་བ་ཡོང་ཅི་ཉིན་གྲགས་ཁུ་འགྲོ་ན་མི་ཤི་གོ། དེ་རེད་ཏོ་གར། སེ་ལེ་ཡི། ཨོ་ཡ། ལགས་སོ། ཨོ་ཡ། ད་ངའི་ག་ན་ལ་ང་1984ལོ་ལ་ཨ་ན་ལྷ་དབང་ཚོགས་པ་ནས་ཞུགས། ད་ལ་དེ་ལ་བརྟེན་ནས་ངའི་ག་ན་རྣམ་ཐར་དེ་ནས་ཁ་ཤས་ཤིག་ཟེར་རེད་རྒན་གྱི་ལ་དེ་ནས་འབུལ་རྒྱུ་ལ་རེད། རེད་རེད་རེད། རེད་གི། ཡ་ལ་བཀྲ་ཤིས་ཡ། ལུ་ག་བཀྲ་ཤིས་བརྗོད་པ་གྱི་སེང་གེ་དེ། སྐུ་དེ་ལྔ་པ་ཆེན་པོའི་གི་ས་ཉོ་ནུ་ནུ་ཤི་ཏི་ཤུ་ལ་ཡི་ཡི་ལ་ལ་ག་ཐུ་རོ་མོ་ཆེ་བ་རེན་པ་ཚ་བ་ཡིན་པི། བ་མ་ཡི་ཡི་ལ་ལ་ག་ཐུ་རོ་མོ་ཆེ་བ་རེན་པ་ཚ་བ་ཡིན་པི། པེ་ལེ་ལེ་ཇ་ཏི་ཚོ་མ་ཇི་བོ་ཀ་སེ་མ་ཇོ་འདི་ནོ་ལ་སོ་ནོ་ད་མི་ཟ་ཤ་ངོ་ཤ་རུ་ངན་ཇ་ཇི་པི་ཏེན་འདི་ཆེ་བ་བ་ཤེ་ན་ལ་སོ་མེ་ལ། དུ་འདི་ཚོ་འཇིག་ག་ལེ་རེད། རེད་དུ་འདི་རེད། ང་བ་བ་ཡ་ལོ་སོང་དུ་གི་སོང་། ངི་ཇི་ཟེར་བཀྲ་ཤིས་མེ་ལོང་ནི་མ་སུ་ནི་རེད། ད་ངི་ཇི་ཟེར་ན་གུ་ཏེ་ལྔ་པ་ཆེན་པོའི་གེ་སར་ཉོ་ནུ་ནི་ཤུ་དར་ད་མི་ལོ་ནུ་ནི་ལ་རེད། གྲེ་ཞུན་འདུག་འདུག་ད་ངི་ཇི་མ་ཚ་ཟེར་ན་ལྷ་འོང་ཐུག་པ་དེ་ལ་ད་ངི་ཇི་མ་ཚ་ཟེར་ན་གེ་སར་གི་ཁུ་ན་དེ་ཐུག་ཐུག་རྒྱག་པོ་ས་ནི་གི་ལ་རེད་གེ་ལ། དེ་ནི་དེ་ལ་ངི་ཇི་ཟེར་ན་མི་སེ་ཇི་ལ་ད་ངི་ཇི་ཟེར་ན། ངི་ཇི་ཟེར་བཀྲ་ཤིས་ཤུ་པ་འདུག་རེད། མི་མ་ཚད་ན་གུ་ཏེ་ལྔ་པ་ཆེན་པོའི་གེ་སར་ཉོ་ནུ་ནི་ཤུ་དར་དེ་མི་ལོ་ནི་ཏི་ཤུ་ལྷ་ཡི་ལ་ལ་ག་ཏུ་རོ་མོ་ཆེ་བ་རེ་འབག་ཚ་བ་ཡིན་པས་རེད། ཏི་ཤུ་ལྷ་ཡི་ལ་ལ་ག་འབག་ཚ་རེད། བ་མི་ཡི་ལ་ལ་ག་ཏུ་རོ་མོ་ཆེ་བ་རེ་འབག་ཚ་རེད། དེ་ལས་ལས་རྒྱ་ཏེ་ཚོང་པ་ཆེ་པོ་ཛ་རེད། ད་རྒྱ་ཏེ་ཚོང་པ་ཆེན་པོ་ར། དེ་རྒྱ་ཏེ་ཚོང་པ་ཆེན་པོ་ཀ་སེ་མོ་ཇོ་འདི་ནོ་ལ་ད་ཀི་སྔོན་པོ་ཆེན་ཁེ་བ་ལ་དམར་པོ་ཆེན་ཁེ་བ་ལ་སེར་པོ་ཆེན་ཁེ་བ་ལ་དམར་པོ་ཆེན་ཁེ་བ་ལ། ཡ་གེ་འདི་ཡ་ཁོ་ལ་ཨ་སུ་དེ་གེ་ཁྱོད་ཀྱི་ཅི་བཤད་དེ་ལས། རེད། ཁོ་རུ་ཀྲང་ཡོང་སང་ཞིག་གི་གེ་ཏང་ཚང་ཅི་ཙོ། ཨ་ལ་སོ་དེ། ངས་གཞུང་དགོས་དོན་རྩ་བ་འདྲ་བྱེད་ར། ཅི་དང་ད་ལྟ་ངས་སྔོན་མ། བཤད་གཞི་ཅིག་གཏོང་ཚར་གི། ལགས་སོ། བཤད་གཞི་དང་ད་ལྟའི་བཤད་པ་ང་ཚོ་བོད་ལ་ཅི་ཟེར་གི་ད་དམངས་ཁྲོད་རིག་གནས་སྒྱུ་རྩལ་ནང་ལ་གཏམ་བཤད་ཟེར་གི་སྟོན་བཤད་ཟེར་གི་ད་བཤད་པ་མང་པོ་ད། ལགས་སོ་ལགས་སོ། ད་ལྟ་ལྷ་མོ་ནང་ལ་ཡང་བཤད་ད་ལྟ་དེ་ནང་བཞིན་བཤད་པ་ད། ལགས་སོ་ལགས་སོ། ཅི་དང་ང་ཚོ་ཚེ་ད་ལྟ་ཕྱི་རྒྱལ་ཁབ་གི་དེ་རྣམ་པ་དེ་བཤད་གཞི་དང་ད་ལྟ་ཅི་དང་བཤད་པ་ཅི་དང་སྒྱུ་རྩལ་དེ་ཁུལ་གི་རྣམ་པ་འདྲ་འདྲ་ས་མང་པོ་ཅིག་འདུག་རེད་རེད་རེད། དེ་ཡིན་དུས་ཡང་འདང་རྒྱག་དགོས་ས་འདྲ་ནམ་རྒྱུན་ངས་དེའི་དགེ་རྒན་ད་ལྟ་དྲིས་ཡིན། ལགས་སེ། ང་དགེ་རྒན་ཐུང་ཐུང་ང་ཅིག་བཙལ་རོགས་ཞེས་མང་པོ་ཞུ་རྒྱུ་མ་རེད། འོ་རེད་རེད། ཚིག་གཉིས་ཀྱི་ར། འོ་ཡ་འོ་ཡ་ད་ངའི་གི་ཚིག་ཚིག་ཟིན་དེ་ག་རུ་ཚིག་འདི་རེད། རེད། རེད་དེ་ག་ས་འགའ། དེ་ག་ས་རེད། དེ་མེད་གི། འོ་ཡ། ཁོ་ལ་ཕི་ཤེས་ས་དེ་ནི། འོ་ཁོ་ཤེས་ས་དེ་འོ་ཡ། པེ་ལེ་ལེ་ལེ་ང་ཚོ་ཡ་ལུ་ག་བཀྲ་ཤིས་བརྗོད་པ་གྱི་སེང་གེ་དེ། པེ་ལེ་ལེ་ང་ཚོ་ཡར་ལངས་ཀྱི་བཀྲ་ཤིས་བརྗོད་པ་གྱི་སེང་གེ་དེ། ཕ་ཡི་ཁུ་རུ་དཀར་པོ་ལ་གཡས་སྐོར་རུ་དང་གཡོན་སྐོར་རུ། ཕ་ཡི་ཁུ་རུ་དཀར་པོ་ལ་གཡས་སྐོར་རུ་དང་གཡོན་སྐོར་རུ། ཀུ་ཏེ་ལྔ་པ་ཆེན་པོའི་གེ་སར་ཉོ་ནུ་ནུ་ཤི། ད་དེ་ཤི། ལགས་སེ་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 ངོ་མ་དོན་འགྲུབ་རེད། ལགས་སེ་ལགས་སེ་དགེ་ངོ་མ་ད་ང་ཚོའི་དེ་རིང་ཐད་གཏོང་ཁང་ནང་ནས་རྒན་གྱི་གླུ་སྙན་པོ་དེ་འདྲ་ཅིག་ཉན་རྒྱུ་རག་སོང་ར། ལགས་སེ་ད་ནི་ཨ་ཅེ་ལྷ་མོ་ཡིན་ན་གཅིག་པ་གཅིག་རྐྱང་རེད། རེད། ཨ་ནི་ང་ཚོའི་དེ་རིང་དུས་ཚོད་ཀྱི་དབང་གིས་ཨ་ནི་མཚམས་བཞག་ཨ་ནི་ཁོ་གཉིས་ད་རེས་ཉི་མ་ཁ་ཤས་ང་ཚོ་དཀར་མཛེས་ལ་འདུག་འོང་ལེ་རེད་གོ། ལགས་སོ་ལགས་སོ། ངས་སྒོ་འདི་ཅིག་བཞག་ས་རེད། རྗེས་མ་གོ་སྐབས་ཡོད་ན་ཅིག་ང་། ད་དེ་རིང་ཅིག་དེ་རིང་ཅིག་ལགས་སེ་ད་དེ་རིང་དེ་རིང་ང་ཚོའི་ཐད་གཏོང་རུ་བ་དུས་ཚོད་དེ་ངོ་མ་ཐུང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 ་དྲག་མོ་ཡིན། རེད། དེ་རིང་ཁོ་ལ་མགོ་མོ་རྩ་བཞག་རེད། དེ་ནས་རྗེས་མ་གི་ང་གཉིས་ཁོང་གཉིས་སང་ཉིན་གནངས་ཉིན་དུ་འགྲོ་ད་རེས་ཉི་མ་ཁ་ཤས་ན་འདུག་འགྲོ་རེད་གོ། ཨ་ནི་ངའི་རྒན་ས་ལ་ཁྲིད་ཡོང་ནས་ཁོང་གཉིས་ལ་ཨ་ཅེ་ལྷ་མོ་སྦྱོང་གི་ན་དཀར་མཛེས་གི་ལ་ལི་སྦྱོང་གི་ན་མགོ་མོ་སྦྱོང་གི་ན། རེད་རེད་རེད་རེད། ལགས་སོ། ཚུགས་པ་ཅིག་ཁྱོད་ཚོ་ནས་ལ་ལ་ཞིག་གོ་སྐབས་སྤྲད་རེད་བ། ལགས་སོ། ལགས་སོ། རྒན་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ལགས་སོ། ཐུགས་རྗེ་ཆེ། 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 ཨོ་ཡ། ཨོ་ཡ་རྒན་ལགས། ཨོ་ཡ། ཨོ་རྒན་ལགས་ཐུགས་རྗེ་ཆེ། ཨོ་ཡ་རྒན་ལགས་ཐུགས་རྗེ་ཆེ། ཡ། ཡ། རྣམ་པ་གཉིས་བཞུགས་རོགས། ཡ། ཡ། བདེ་སྐྱིད་ཚེ་རིང་གི་ཆ་ཚང་མ་རྣམ་པ་ཧོང་སོང་། ཟེར་ལེ་ཡིན། ཨོ་ད་ཡང་ཁྱོད་གཉིས་དེ་ན་འདུག་འདུག་ད་ཨ་ན་ཡོང་། དོན་གྱི་དགེ་སྦྱོང་འབྱོར་རེད། ཞུ་རྒྱུ་ཡོད། ཨ་རེད། ད་རུང་ཅིག་ཡོད་ལ་རེད། ད་མུ་མཐུད་ནས་ང་ཚོས་གདན་འདྲེན་ཞུ་རྒྱུ་སྐུ་མགྲོན་འདི་འདྲ་ཞིག་ད་སོང་ང་ཚོ་གེ་སར་མཁར་གྲོང་ནང་ཡོད་རེད་བ། ཡོད་རེད་ཡོད་རེད། དེ་ནས་གདན་འདྲེན་ཞུ་རྒྱུ་གི་སྐུ་མགྲོན་འདི་འདྲ་བྱས་ན་གེ་སར་གི་ཕ་ཡུལ་ནས་ཕེབས་པའི་མགྲོན་པ་ཅིག་ཡིན། མགྲོན་པ་ཅིག་ཡིན། གེ་སར་གི་ཕ་ཡུལ་སྡེ་དགེ། རེད་འོང་། ཁ་རུང་སུ་ཡིན་ས་ངོ་། པད་མ་ཡིན་ས་མ་རེད་དོ། ཏག་ཏག་རེད། ཏག་ཏག་རེད། ང་ཚོའི་གི་ད་པད་མ་རེད་ཡ། གདན་འདྲེན་ཞུ་རོགས་ཐད་གཏོང་ཁང་ནང་། པད་མ་བཀྲ་ཤིས། པད་མ་བཀྲ་ཤིས་འདྲ་ཞིག་ནི་ད་ང་ཚོའི་གི་གེ་སར་རིག་གནས་གི་རྒྱུན་འཛིན་པ་རེད་འདུག་ག་རེད་རེད་རེད། ཡ་ད་ང་ཚོས་ཁོ་གདན་འདྲེན་ཞུ། ཡ་ཡ་ཡ། རྒན་པད་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཨོ་བཀྲ་ཤིས་བདེ་ལེགས། ཡོ་ཡོ། སྐོར་ར་ཅིག་རྒྱག་དང་ལེ། སྐོར་ར་ཅིག་རྒྱག་གོ། ལགས་སེ་ལགས་སེ། ཡོ། ཚེ་རིང་། བཀྲ་ཤིས་བདེ་ལེགས། ཡོ་ཡོ། ང་ཚོའི་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཞུ། ཨོ་དགའ་བསུ་དགའ་བསུ། སུ་འདྲ་ཞིག་ནི་ང་ཚོའི་ཐད་གཏོང་བཟོ་བཞིན་པའི་སྒང་རེད། ཨོ་ཡ་ཨོ་ཡ། དང་པོ་ཁྱོད་ང་ཚོའི་ཐད་གཏོང་མདུན་གྱི་གྲོགས་པོ་ཚང་མ་ལ་འཚམས་འདྲི་ཅིག་ཞུ་བྱ་ན། ལགས་སོ་ལགས་སོ་ལགས་སོ། དེ་རིང་ང་ཚོས་དགའ་སྤྲོ་གླིང་ག་སྐབས་གསུམ་པ་དང་། ཁམས་པའི་བརྙན་འཕྲིན་ལེ་ཚན་དེ་བརྒྱུད་ནས། ཐད་གཏོང་ཁང་དུ་ཕེབས་ཡོད་པའི་རིགས་མཐུན་གྱི་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ར། ད་ང་ཚོའི་པད་མ་བཀྲ་ཤིས་འདྲ་ཞིག་ནི་གེ་སར་རིག་གནས་ཀྱི་རྒྱུན་འཛིན་པ་རེད། རེད། ཨ་ནི་ངོ་མ་གེ་སར་སྐྱིད་པོ་བཏང་ར། ཨ་ནི་ད་ལྟ་ང་ཚོ་གེ་སར་མཁར་གྲོང་ལ་ཡོད་རེད་བ། རེད། དེ་མ་ཚད་ཡ་ཅིག་ད་རུང་ངའི་གོ་ཐོས་ཡིན་ན། རྒན་པད་མ་བཀྲ་ཤིས་འདྲ་ཡིན་ན་ང་ཚོ་གི་གེ་སར་གི་སྒྲུང་བཤད་ཤེས་ལེ་མ་ཚད་ད་རུང་ ཡོ་ག་རེད་ལེ། རེད། ཡོ་ག་དང་དེ་ནས་ད་རུང་གླུ་སྐད་བ་སྙན་མོ་ཡོད་རེད་ཟེར་རེད། རྡུང་ལེན་དེ་ཚོ། མོ་ལ། ཅི་ཡིན་ས་ལ་ཁོ་རང་གི་འཇོན་པོ་ཡོད་ཀྱི་རེད་ལེ། རེད། དེ་ནས་ཕི་ལྟ་དུ་ཕོ་གསར་བ་འདི་འདྲ་རྫིག་པོ་ཡོད། ཨའི་ར་རྫིག་ལ་ཞིག་ཀ་ར། ང་གཉིས་ཀྱི་སྣ་དེ་ཕ་ཞིག་འདི་འདྲ་དེ་ལེ། ཕོ་གསར་རྫིག་པོ་ཚོ་གི་སྣ་དེ་འདི་འདྲ་ཅིག་ཡིན་རེད་ལེ། རེད་རེད། འདྲ་འདུག། དེ་ནས་ཁྱོད་ས་དེ་འདྲ་གི་ཀྱི་ར། ཁྱོད་ས་དེ་སྣ་འདྲ་གི་ཀྱི་ར། གདོང་པ་ཅིག་གྲི་འདྲ་འདྲ་དེ་འདྲ་ཡོད་གི་རེད་ཟེར་གྱི། ཁོ་ཚོའི་སྣ་ལ་ཏི་ཟེར་རེད་ལེ། རེད་རེད། ཁོ་རང་སྣ་ཆེ་གི་ཟེར་རེད། ངའི་ཕ་ཡུལ་ངོ་མ་དེ་འདྲ་ཟེར་རེད། ཕོ་སྣ་ཆེ་གི་ཟེར། མོ་མིག་ཆེ་གི་ཟེར། གཉིས་ཆེ་གི་ཟེར།